སྐྱབས་ཆོས་བོད་རིགས་མཚམས་ཡོད་ལ་འཚམས་འདྲི་ཞུ་བདེ་ལེགས། གུས་པ་ཨང་འགྲོ་ཚོ་ངའི་རྣམ་པ་ཚོ་ངའི་ཚེ་ནང་ཞུ་བ་དེ་ནི་ཕ་སྐད་གཙང་མའི་གླེང་སྟེགས་ངའི་བརྒྱུད་ལམ་སྟེང་དུ་སླར་ཡང་ཕེབས་པར་དགའ་བསུ་ཞུ། ད་རྒྱུན་རིང་པོ་ཅིག་ཡར་འདུག་སེ་ངས་ཁྱེད་ངའི་བརྒྱུད་ལམ་ལ་ཡར་འདུག་སེ་བརྙན་ཐུང་ཡར་འཇུག་བྱས་མ་བྱུང་། རྒྱུ་མཚན་གང་ཞུ་བ་ཡིན་ན། ང་དེ་བར་དེ་ལ་ཡར་རྒྱལ་སར་ཕྱིན། དེ་ནས་རྒྱལ་ས་ནས་ཡར་ཡོང་དུས་ང་ཡང་འདུག་སེ་ཆམ་ནད་ཕོག་བྱུང་ང་། སོང་ཙང་ཆམ་ནད་ཕོག་བྱས་འདུག་སེ་བརྙན་ཐུང་ཡར་འཇུག་བྱས་མ་བྱུང་། ད་ལྟ་ཡིན་པས་ནས་འདུག་སེ་ཆམ་པ་ཡག་པོ་ཞིག་དྲག་མེད། ད་ནངས་ངའི་སྐད་དེ་ཆམ་སྐད་རེད་འདུག་ག། སོང་ཙང་ང་དེ་འདི་ཤོ་པར་དེ་ང་རྒྱལ་སར་ཕྱིན་པ་རེད། སོང་ཙང་རྒྱལ་སར་ཕྱིན་པའི་འདུག་སེ་ངས་བརྙན་ཤེལ་འདུག་བཟོས་ཡོད། ད་བརྙན་ཤེལ་བཟོས་དུས་ཨིན་སྐད་ཐོག་ནས་བི་ལོག་ཟེར་གྱི་རེད་བ། སོང་ཙང་བརྙན་ཤེལ་ཟེར་ན་ང་རའི་ཐ་སྙད་ཡིན། ང་རས་སྤྲད་བཞག་པའི་ཐ་སྙད་ཅིག་ཡིན་འདུག། ད་སྤྱིར་བཏང་ནས་བརྙན་ཐུང་ཟིན་བྲིས་ཡང་ཟེར་གྱི་འདུག། མང་ཆེ་བ་ད་བརྙན་ཐུང་ཟིན་བྲིས་སྤེལ་ཟེར་གྱི་འདུག། བརྙན་ཐུང་ཟིན་བྲིས་དེ་ཚོ་རིང་དྲགས་འདུག་བ། སོང་ཙང་འདུག་སེ་ངས་བི་ལོག་ལ་ཡ་བརྙན་ཤེལ་བྱས་བྱས་ང་རང་གི་ཐ་སྙད་ཞིག་འདུག་བཟོས་བཞག་ཡོད། དེ་ལོ་གཉིས་གསུམ་གོང་ནས་ཡིན་འདུག་སེ་ངས་ཐ་སྙད་དེ་སོ་སོ་ཡིས་གསར་གཏོད་བྱས་བཞག་པ་ཅིག་རེད། སོང་ཙང་ངས་བརྙན་ཤེལ་ཟེར་གྱི་ཡོད། སོང་ཙང་བརྙན་ཤེལ་འདུག་བཟོས་ཡོད། སོང་ཙང་བརྙན་ཤེལ་དེ་ག་འདྲ་ཡིན་མིན་རྣམ་པ་ཚོས་གཟིགས་རོགས་གནང་། ད་ལྟ་ཆུ་ཚོད་6་དང་ཕྱེད་ཀ་རེད་བལ་ཡུལ་ལ། དེ་རིང་ང་རྒྱལ་སར་འགྲོ་ཡ་ཡིན། སྒེར་གྱི་ལས་དོན་ཅིག་འཁེལ་སོང་། སོང་ཙང་ད་ལས་དོན་འདི་ག་རེ་ཡིན་མིན་དེ་རྣམ་པ་ཚོས་རྒྱལ་སར་འབྱོར་རྗེས་མཁྱེན་གྱི་རེད། ཨོ་འདི་ནས་རྒྱལ་སར་འགྲོ་རེད་དེ་བསྟན་དར་ལགས་ཡོད། བསྟན་དར་ལགས་ཁོ་རང་ཡང་ཕྱག་ལས་ཤིག་འཁེལ་ཤག་རྒྱལ་ས་ལ། སོང་ཙང་མཉམ་འགྲོ་གི་ཡོད། རྒྱལ་ས་ལ་ཟླ་བ་གཅིག་རྗེས་ལ་འགྲོ་གི་ཡོད་རེད་ད་ང་གཉིས་ར། ད་དེ་རིང་ང་ཚོ་མོ་ཊ་ལེན་མ་ས། ད་མི་གཞན་པའི་མོ་ཊ་ལ་འགྲོ་གི་རེད། དེ་ནས་རྣམ་པ་ཚོས་མང་པོ་ཅིག་གིས་དྲིས་གནང་གི་འདུག། སོང་ཙང་དེ་ང་ཚོའི་ཁྱིམ་ཚང་ཟེར་ནས་སློབ་གྲྭ་དེ་གི་དེ་ནས་ཚོགས་གཙོ་ཟེར་ནས་མི་འདུག། འཛིན་སྐྱོང་གི་འགོ་པ་དེ་ཁོང་རེད། བསྟན་དར་ལགས། ད་ང་ཚོའི་རླངས་འཁོར་གློད་སོང་། ད་ང་གཉིས་རྒྱབ་ཕྱོགས་ལ་བསྐྱོད། རྒྱུ་མཚན་ག་ཟེར་ན་ཁ་སང་ར་སླེབས་རོགས། ཨོ་ད་རླངས་འཁོར་ནང་ཤི་རོགས་བྱེད་སོང་། ད་དཀོན་མཆོག་གསུམ་བཙིར་ཆེ། གོ་རྒྱུ་སྐྱོན་ནི་རྒྱག་ཡ་མེད། ད་གློད་གྲོགས་ཡོད་ད། ཡོ་ད་སྦག་སྦག་ལས་ཞུ་འགྲོ་འདོད་དོ། ད་རྒྱལ་ས་འབྱོར་སོང་། ཁང་མིག་འགྲོ་འདོད་ཡོད། ཁང་མིག་སུ་སུ་ཡོད་ན་ད། ཨོ་ད་ང་རང་ཁང་མིག་འབྱོར་སོང་རྒྱལ་ས་ལ། ས་བབ་ཐོག་ནས་མར་བབས་རང་གོས་ལོག་མཐུག་པོ་གྱོན་ཡ། ད་གིན་རླངས་འཁོར་ནང་སླེབས་དུས་དཔེ་ཚ་བ་ཚིག་སོང་། ད་ཡང་གོས་ལོག་མཐུག་པོ་དེ་ཕུད། སི་སང་བྱས་པ་ད། མགོ་དེ་ན་དེ་ཞིག་འདུག། ང་ཚོ་རླངས་འཁོར་རྒྱབ་ཏུ་བསྡད་དགོས་ཁ་སང་། རྒྱུ་མཚན་ག་ཟེར་ན་ཁ་སང་ང་ཚོས་རླངས་འཁོར་གློད་དུས་སྐབས་སུ་ལ་ཐ་མག་རྐུབ་བཀྱག་གཉིས་མ་གཏོགས་ལྷག་མི་འདུག། སོང་ཙང་ཐ་མག་དེ་དུས་དུས་རྐུབ་བཀྱག་ཡར་བཀྱག་འདུག། སོང་ཙང་ང་མདུན་དེ་བ་དེ་ནི་སྐྱོན་ཞེ་དྲག་མེད་དེ། ཡིན་ནའི་རྒྱབ་དེ་ན་མགོ་ན་ཉེན་དེ་ཡིན་ང་། ད་ཡང་དེ་ཞིག་ལ་ཡང་འགྲོ་དགོས་རེད། ག་པར་འགྲོ་གི་མེད་དེ་རྣམ་པ་ཚོར་ཞུ་གི་ད། ང་རོགས་པ་ལེན་ག་ཡོང་དགོས་ས་ཆུ་རྒན་དེ་སྦག་སྦག་ལས། ཡང་ད་ང་ཐོན་འགྲོ་ཡོད་ཡོ། ཅོ་ཁོང་ཚོས་ད། ཁུ་འདྲེ་ཅོ། ཡ། གང་འདུག་རེད། ཁྱེད་ཀྱིས་ཀྱིས། བཀྲ་ཤིས་བདེ་ལེགས། བདེ་མོ། བདེ་མོ། ཡ། སྐྲ་དེ་ཞིམ་རེད་འདུག་ད་ཡ། སྐྲ་དེ་སྟེ་ཁོ་རང་། ཨོ་རྒྱབ་ཏུ་རྒྱབ་ཞིམ་པོ་རེད་ཤག་པས། བཀྲ་ ཤིས་བདེ་ལེགས་ད། ངའི་འཛིན་གྲོགས་རེད། ཁོ་རང་ཆོས་རྒྱལ་ཡིན་ཏེ། ཕ་ཡུལ་ནས་ཐུག་སོང་། དེ་རིང་ང་ཚོ་ཐུག་པ་ཐེངས་གཉིས་པ་རེད་བ། ཐེངས་གཉིས་པ་རེད། གསུམ་པ་རེད། གཉིས་པ་རེད། གཉིས་པ། གཉིས་པ་ཨང་། གཉིས་པ་རེད། དེ་རིང་དེ་ང་སྐུ་མགྲོན་གཙོ་བོ་ཆགས་བསྡད་ཤག་སྐུ་མགྲོན་གཙོ་བོ་ཁོ་རང་རེད་དེ་རིང་། ཁོ་རང་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ཚོགས་གཙོ་དང་མཉམ་དུ་ད་གླེང་མོལ་བྱེད་ཡ་རེད་དེ་རིང་། བྱས་ཙང་། ད་ལྟ་ད་དུང་རོགས་པ་ཁ་ཤས་བྱོན་རྒྱུ་ལྷག་ཡོད་ར། རེད་རེད། བྱས་ཙང་ང་ཚོ་སྒུག་བསྡད་ཡོད། ཁོང་ལྟ་བུ་ཚོ་ཆ་མཚོན་པ་ན་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ཚོགས་གཙོ་རེད། ང་ཚོ་སྐུ་མགྲོན་ཕེབས་སོང་། སྐུ་མགྲོན། ང་ཚོ་སྔོན་མ་ནས་ངོ་ཤེས་ཡོད་རེད་དེ། ང་ཚོ་ཁོང་ཚོའི་བར་ལ་གླེང་མོལ་ཞེ་དྲག་ཡོད་མ་རེད། ཡིན་ཡང་ཁོང་གི་ཆེད་དུ་ཡང་ང་དེ་སྐད་བཏང་བྱུང་། ང་ཚོའི་གྲོགས་པོ་སྐད་གྲགས་ཆེན་པོ། སྐད་གྲགས་ཆེན་པོ་རེད་ད་དངོས་གནས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་ནང་ལ་སྐད་གྲགས་གང་འཚམ་ཡོད་མཁན་གྱི་རྩོམ་པ་པོ་ཞིག་རེད་ད་ཁོ་རང་། རེད་རེད། མི་ཚང་ཡོད་ངེས་ས། མང་པོ་མཇལ་མྱོང་ཡོད་ད་ང་ཚོས། ངས་ཧ་གོ་ཡོད། རེད། ང་ཚོ་ཁོང་ཚོའི་བར་ལ་ཡང་གླེང་མོལ་ཡོད་མ། ངས་ཁོ་ཚོ་མཐོང་མྱོང་ད། སྐུལ་ལྕག་ཐེབས་པའི་ངང་ཚུལ་དུ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གིས་ཕྱི་ལོ་2022་ཟླ་བ་11་པའི་ཚེས་24་ཉིན་ཕུལ། ད་རྣམ་པ་ཚོས་ངའི་བརྙན་བཤད་དེ་གཟིགས་བྱས་རྣམ་པ་ཚོས་ད་ཅིག་མཁྱེན་ཡོད་རྒྱུ་རེད། ད་ཅིག་ཕྱག་འགན་དེ་ག་རེའི་སྐོར་ལ་ཡིན་མིན། ག་རེའི་ཐོག་ལ་ཡིན་མིན། ད་མང་ཆེ་གཅིག་བྱས་ན་མཁྱེན་གྱི་མེད་ཀྱི་རེད། སོང་ཙང་མཁྱེན་གསལ་ཆེད་དུ་ཞུས་པ་ཡིན་ན། ད་ཅིག་ཁོང་འདྲ་བོ་ཆ་མཚོན་པ་ཡིན་ན་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ཚོགས་གཙོ་ཐུབ་བསྟན་རབ་བརྟན་ལགས་རེད། ད་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ཟེར་དུས། ཚོགས་པ་དེ་བཙུགས་ནས་ད་བར་ལ་ཡ་ལོ་བཅུ་གྲངས་ཅིག་ཕྱིན་ཡོད་རེད། ད་གཙོ་བོ་དེ་ཚོགས་པའི་དམིགས་ཡུལ་རེད། ངོ་བོ་ག་རེ་ག་འདྲ་འདྲ་བོ་ཆགས་བསྡད་ཡོད་རེད་ཟེར་ན། མང་ཚོགས་ལ་ཡ་བོད་ཀྱི་སྐད་ཡིག་ཉམས་པ་སླར་གསོ་བྱེད་ཆེད་དུ་བོད་སྐད་གཙང་མ་སྐྱོན་དགོས་ཡ། དེ་འདྲས་ཀྱིས་མཚོན་པའི་ད་ཅིག་ལས་འགུལ་སྣ་མང་ཅིག་སྤེལ་གྱི་ཡོད་རེད། སོང་ཙང་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ལ་ཡ་འདུག་སེ། གུས་པ་ལ་ཡ་འདུག་སེ། ལག་ཁྱེར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ད་སྔོན་བྱས་པ་ཡིན་ན་ལག་ཁྱེར་འབུལ་ཡའི་མཛད་རིམ་དེ་ཚར་རྗེས་ད་ཐུབ་བསྟན་རབ་བརྟན་ལགས་དང་ངེད་གཉིས་ཀྱིས་འདུག་ད་ཅིག་བཅར་འདྲི་བྱས། ཕན་ཚུན་གླེང་མོལ་བྱས། དེ་འདྲས་ཀྱི་བརྙན་ཐུང་ཅིག་བཟོ་དྲན་པ་རེད། ཡིན་ནའི་ད་ང་ཆུ་ཚོད་9་ལྷག་གི་འདུག་རླངས་འཁོར་ནང་ལོགས་ལ་ཡ་འདུག་འགྲིམ་འགྲུལ་བྱས་དུས་ང་སྐབས་དེ་དུས་མགོ་གཞུག་ན་བྱུང་། མ་ཟད་དེ་བར་དེ་ལ་ངས་ཚིག་ཇ་འཐུང་ར། ཚིག་ཇ་འཐུང་དུས་དེ་ནང་ལོགས་ལ་ཡ་རྫས་ཀེ་ཧྥེན་མང་དྲགས་བྱས་ཏེ། ད་དུང་རླངས་འཁོར་ནང་འགྲོ་བའི་མགོ་ན་མ་ཚད་པའི་ད་ནི་ཞིག་ད་དུང་དེའི་སྒང་ལ་ངས་ཚིག་ཇ་འཐུང་ར། སོང་ཙང་མགོ་དེ་བས་ན་བྱུང་། སོང་ཙང་བཅར་འདྲི་དམིགས་བསལ་དང་ལེན་ཞུ་ཐུབ་མ་སོང་། སོང་ཙང་ཚོགས་གཙོ་ལ་སྙིང་ཐག་པ་ནས་དགོངས་འགལ་མེད་པ་ཞུ་ཡ་ཡིན། དེ་ནས་སང་ཉིན་ཉིན་མོ་དེ་ནི་དེ་ནས་ཡང་སློབ་ཕྲུག་ཚོ་ལ་ཡ་ཙག་གི་ཙིག་གི་དེ་འདྲས་ཉོབ་ཆ་རྒྱག་དགོས་ཡ་དེ་འདྲས་རྒྱབ་བྱས། དེ་ནས་དུས་ཚོད་ཁྱོན་ནས་ཁོམ་ལོང་མ་བྱུང་། དེའི་ཆེད་དུ་ཡ་དགོངས་སེལ་ཞུ་རྒྱུ་ཡིན་ད། ཚོགས་པ་དེ་ད་གསར་པ་དབུ་བརྙེས་པའི་སྐབས་ད་དེ་འདྲས་ཅིག་ལོ་དང་པོ་གཉིས་པ་དེ་བ་ལ་ཡིན་པ་ཡིན་ན་ང་རའི་སྒེར་གྱི་ངོས་ནས་འདུག་སེ་རོགས་པ་ཞེ་དྲག་བྱེད་མྱོང་ཡོད། ཅིག་གི་འགྲིམ་འགྲུལ་ག་རེ་ཟེར་དགོས་རེད། རྒྱང་བསྒྲགས་བྱས་ལ་སོགས་པ་རེད། ཁྱབ་བསྒྲགས་བྱས་རེད། དེ་འདྲས་ཀྱི་ང་རའི་སྒེར་གྱི་ཐོག་ནས་འདུག་སེ་རོགས་པ་ཞེ་དྲག་བྱེད་མྱོང་ཡོད། ད་ནས་བཞིན་ད་ཚོགས་གཙོ་ཚོགས་གཞོན་ཚོགས་མི་མང་ཆེ་བ་འདྲ་བོ་ཆ་མཚོན་པ་ཡིན་ན་ད་ང་རའི་འཛིན་གྲོགས་གཅིག་པ་འདྲ་བོ་དང་ང་རའི་ངོ་ཤེས་དེ་འདྲས་དང་དེ་འདྲས་ཤ་སྟག་ཡོད་རེད། ཡིན་ནའི་ང་རས་ད་ཅིག་ཚོགས་པ་ནང་ལོགས་ལ་ཡ་ཚོགས་མི་ལ་མཉམ་ཞུགས་མ་བྱས་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ང་རང་མཉམ་ཞུགས་བྱས་ཡོད་མ་རེད། དེ་ནས་ད་རྒྱུ་མཚན་ག་ཟེར་ན་ང་རང་བསམ་ཚུལ་གཅིག་ཡོད། དེ་རྣམ་པ་ཚོ་ལ་ཡ་ཞུ་འདོད་བྱུང་། དེ་ག་ལབ་ཡིན་ན། ད་ཅིག་འཛམ་བུ་གླིང་འདིའི་ནང་ལ་ཡ་ག་རེ་ཟེར་དགོས་རེད། མི་རིགས་གཅིག་སྟོངས་སོང་བ་ཡིན་ན། ད་མི་རིགས་སྟོངས་པའི་ཚད་དེ་ག་པར་བཞག་དགོས་རེད་ཟེར་བ་ཡིན་ན། ད་ཅིག་མི་རིགས་འདིའི་སྐད་སྟོངས་མ་སྟོངས་ལ་རག་ལུས་ཀྱི་རེད་བ། སོང་ཙང་ང་རང་ཚོའི་རྒྱུན་གཏན་ནས་ཡ་སྐད་ཡིག་ནི་མི་རིགས་ཀྱི་བླ་སྲོག་ཡིན་ཟེར་དགོས་རེད་བ། སོང་ཙང་ད་ཅིག་ཚད་འཛིན་ས་འདྲ་བོ་དེ་མཐའ་མ་དེ་ལ་ག་པར་ཐུག་ཡོད་ཟེར་ན་མི་སྒེར་གཅིག་ལ་ཐུག་ཡོད་རེད། ཚོགས་པ་ལ་ཐུག་ཡོད་མ་རེད། གལ་སྲིད་འཛམ་བུ་གླིང་འདིའི་ནང་ལ་ཡ་མི་རིགས་གཅིག་ཡ་མཐའ་མེད་ཅིག་མི་རིགས་གཅིག་ཡིན་པ་བྱས། ཡིན་ནའི་མི་གཅིག་ལས་ལུས་མེད་པ་བྱས། ད་ཁོ་རང་གིས་ཡ་མི་རིགས་འདིའི་སྐད་ཤེས་ཀྱི་ཡོད་ན་ད་དུང་སྐད་འདི་ག་རེ་ཟེར་དགོས་རེད། རྩ་མེད་དུ་མ་འགྲོ་བ། ད་དུང་གསོན་པོ་ཡོད་པའི་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། སོང་ཙང་དེ་ཅིག་ཚད་འཛིན་ས་དེ་མི་གང་ཟག་སྒེར་གཅིག་ལ་བཞག་གི་ཡོད་དུས། སོང་ཙང་ང་རའི་ངོས་ནས་ཡ་ཅིག་བོད་ཀྱི་སྐད་ཡིག་ཐོག་ལ་ཡ་ག་རེ་ཟེར་དགོས་རེད། ཤུགས་རྒྱག་ཡ་རེད། གཙོ་བོ་དེ་གང་ཟག་སྒེར་ལ་རག་ལས་ཡོད་དུས། སོང་ཙང་ང་རའི་སྒེར་ངོས་ནས་འདུག་བྱས་བོད་ཀྱི་སྐད་ཡིག་ཐོག་ལ་ཤུགས་རྒྱག་དགོས་རྒྱུ་མཚན་གཙོ་བོ་དེ་རེད། ཡིན་ནའི་ཚོགས་པའི་ངོས་ནས་ག་རེ་ཟེར་དགོས་རེད། སྤྱི་ཚོགས་ལ་ཡ་ཕན་བདེ་སྒྲུབ་མ་ཐུབ་དེ་འདྲ་གང་མ་རེད། ཚོགས་པ་ཞིག་ཡིན་པ་ཡིན་ན་སྤྱི་ཚོགས་ཐོག་ལ་ཡ་འདུག་ལས་ཀ་དེ་འདྲས་བྱས་ལས་སླ་པོ་ཡོད་རེད་ལ་ཡ་ནུས་པ་ཤུགས་ཆེན་པོ་ཐོན་ཐུབ་ཡ་དེ་འདྲས་ཡོད་རེད། བོད་སྐད་ཡིག་ཞབས་ཞུ་ཁང་གི་ཁེ་ཉེན་བརྒྱུད་ལམ་ཡོད་རེད། རྣམ་པ་ཚོས་ཡིན་གཅིག་འདུག་ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཁ་བྱང་དེ་ངས་འོག་ལ་གཤམ་ལ་ཡ་འདུག་བཀོད་ཡོད། ད་ནང་བཞིན་བོད་སྐད་ཞབས་ཞུ་ཁང་གི་ངོ་དེབ་ཡང་ཡོད་རེད། ངོ་དེབ་ནང་ལ་ཆ་མཚོན་པ་ཡིན་ན། བརྡ་ཆད་གཏན་འབེབས་འདི་འདྲའི་ལ་སོགས་པའི་ཅིག་བརྡ་ཆད་ག་འདྲས་སུ་བེད་སྤྱོད་གཏང་རྒྱུ་ཡོད་མེད། བཀོལ་སྤྱོད་བྱེད་རྒྱུ་མེད་དེ་འདྲའི་དེ་གི་བརྙན་པར་རེད། སྐབས་རེ་ཡང་གསལ་བཤད་དེ་འདྲའི་ཡང་འདུག་ངོ་དེབ་ནང་འཁོད་ཡོང་གི་རེད། སོང་ཙང་ཡིན་གཅིག་ངོ་དེབ་ལ་ཡང་འདུག་ཚོགས་ཞུགས་གནང་རོགས་གནང་ཞུ་ཡ་ཡིན། ད་ནང་བཞིན་འདི་དང་མཉམ་དུ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་དེ་ནས་ཕྱག་རྒྱ་གནང་བ་དེ་མཉམ་དུ་ལ་ཡ་དེ་ནས་བོད་ཕྱི་ནང་གཉིས་ཀྱི་རྩོམ་པ་པོ་ལི་ཐང་དབྱིག་གཉེན་ལགས། ད་ན་གཞོན་རྩོམ་པ་པོ་ལི་ཐང་དབྱིག་གཉེན་ལགས། ཁོ་རང་གིས་འདུག་བྱས་བླང་དོར་ལྟ་ཚུལ་ཞེས་བྱས་འདུག་ཕྱག་དེབ་ཞིག་གནང་བྱུང་། མ་ཟད་ཁོ་རང་གི་དཔེ་ཚོང་ཁང་ཅིག་ཡོད་རེད། ནོར་བཟང་ཚོང་ལམ་ཞེས་བྱས་འདུག་བྱས་ངས་ངོ་དེབ་ཁ་བྱང་འདུག་སྤྲད་བཞག་ཡོད། ད་ནང་བཞིན་ཁོ་རང་གི་དཔེ་ཚོང་ཁང་ལ་ཡང་འདུག་ད་ལྟའི་དེ་ང་རང་ཚོའི་མཚམས་ཁང་གི་དེ་སློབ་ཕྲུག་ཚོ་ལ་ཡང་ཆེད་དུ་དེབ་ཁ་ཤས་ཤིག་བྱིས་སྒྲུང་དེ་འདྲ་ཡང་འདུག་ང་ཉོ་ག་ཕྱིན་པ་ཡིན། དེ་དང་མཉམ་དུ་ཁོ་རང་གིས་ཡང་དེ་ནས་གངས་བུ་གཅེས་ཕྲུག་བྱས་བྱས། གངས་བུ་གཅེས་ཕྲུག་བྱས་བྱས། མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་བརྩམས་གནང་པའི་དེ་ནས་བྱིས་སྒྲུང་དེ་འདྲས་འདུག་བྱས་བྱས་ཁོ་རང་གིས་ཞལ་འདེབས་གནང་བྱུང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བྱིས་སྒྲུང་འདི་འདྲ་བོ་ཆ་མཚོན་པ་ཡིན་ན་ཡག་པོ་ཞེ་དྲག་འདུག་ཁག་དང་པོ་གཉིས་པ་གཉིས་འདུག་དེ་ནས་ཁོ་རང་གིས་ཁག་དང་པོ་དེ་འདུག་བྱས་བྱས། དེ་མཚམས་ཁང་གི་སློབ་ཕྲུག་ཆེད་དུ་བྱས་བྱས་འདུག་ཞལ་འདེབས་གནང་བྱུང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལི་ཐང་དབྱིག་གཉེན་ལགས། དེ་ནས་རྣམ་པ་ཚོས་ཡ་ལི་ཐང་དབྱིག་གཉེན་ཁོ་རང་གི་ངོ་དེབ་ཀྱི་ཁ་བྱང་འདུག་སྤྲད་ཡོད། ངོ་དེབ་ཁ་བྱང་དེའི་ནང་ལོགས་ལ་ཡ་རྣམ་པ་ཚོས་ཁོ་རང་གི་དེབ་གསར་བ་ག་རེ་ཐོན་ཡོད་མེད། ད་དཔེ་དེབ་ཚོང་ཁང་ནང་ལ་འདྲ་པོ་ཆ་མཚོན་པ་ཡིན་ན་དེ་བྱིས་སྒྲུང་རེད། ད་ནས་ཅིག་བརྩམས་སྒྲུང་དེ་ཅིག་དམངས་ཁྲོད་ཀྱི་བརྩམས་སྒྲུང་རེད་ལ་སོགས་པའི་གང་ལྟར་དཔེ་དེབ་ཀྱི་རིགས་འདྲ་མིན་སྣ་ཚོགས་འདུག་འཚོང་རྒྱུ་འདུག་སོང་ཙང་གལ་སྲིད་རྣམ་པ་ཚོ་ཡང་བྱིས་སྒྲུང་དེ་འདྲའི་མངགས་ཉོ་གནང་ཡ་ཡིན་པ་ཡིན་ན་དེ་ནས་ཁོ་རང་གི་ངོ་དེབ་ལ་ཡ་གཟིགས་བྱས་དེ་ནས་རྣམ་པ་ཚོས་ཡ་འདུག་བླུ་ཡོན་གནང་ཐུབ་རེད། ད་ནང་བཞིན་དེ་དང་མཉམ་དུ་ཚོང་བ་གཡུ་སྟག་ཚོང་བ་གཡུ་སྟག་མཆོག་གིས་ག་རེ་གནང་བ་རེད། ཐུགས་རྗེ་ལེགས་པོ་ཞིག་གནང་ར། དེ་ཤོག་ཆག་རྒྱབ་ལོགས་དེ་ཡ་མཚན་ནོར་བུ་ཚེ་རིང་ཞུ་རྒྱུ་འདུག་འཁོད་འདུག་སོང་ཙང་ཁོ་རང་གིས་ཡ་འདུག་ཐུགས་རྗེ་ལེགས་པོ་འདུག་གནང་སོང་། དེ་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནང་བཞིན་ད་རྣམ་པ་ཚོའི་མ་འོངས་པའི་དམིགས་ཡུལ་ད་ནང་བཞིན་འཆར་གཞི་ག་འདྲས་ཡིན་པ་ཡིན་ནའི་ལེགས་གྲུབ་ལམ་ལྷོང་ཡོང་བའི་སྨོན་ལམ་ཡོད། བྱས་ན་དེ་རིང་གི་བརྙན་བཤད་ད་གས་ཐུབ་པ་ཡིན། སོང་ཙང་ལྷན་རྒྱས་ཞུ་དོན་བྱ་དགོས། དེ་ནས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།